སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་ནང་འཚེ་བ་མེད་པ་དང་ཞི་བདེའི་ཐོག་གི་བགྲོ་གླེང་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པ། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་ཀརྨ་དགྲ་འདུལ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་འོས་འདེམས་བྱུང་འདུག། ས་གནས་ནིའུ་ཡོག་རྒྱལ་ཚོགས་ལས་ཁུངས་མདུན་བོད་པ་ཐེ་བའི་རྒྱ་ནག་གཞུང་འོག་དཀའ་སྡུག་མྱོང་བཞིན་པའི་མི་རིགས་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་8པའི་ཚེས་11དང་ཕྱི་ལོ་2018ཟླ་བ་9པའི་ཚེས་20གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནེ་ཐར་ལན་སི་ཁུལ་གྱི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱི་ཟླ་9པའི་ཚེས་18ཉིན་འཇར་མན་གྱི་གྲོང་ཁྱེར་ཧྥ་རང་ཧྥུར་རུ་ཞབས་སོར་འཁོད་གནང་མཛད་པ་དང་། ཕྱི་ཚེས་19ཉིན་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Deutschland དང་དགའ་ལྡན་ཕོ་བྲང་ཐེབས་རྩ་ཐུན་མོང་ནས་གོ་སྒྲིག་གནང་པའི་འཚེ་བ་མེད་པ་དང་ཞི་བདེའི་བརྗོད་གཞིའི་ཐད་མང་ཚོགས་བགྲོ་གླེང་གི་ཚོགས་མགོན་དུ་ཞབས་སོར་འཁོད་གནང་མཛད་ཅིང་། མང་ཚོགས་བགྲོ་གླེང་དེ་ཧྥ་རང་ཧྥུར་གྲོང་ཁྱེར་གྱི་ཁྱབ་ཁོངས་དྷརྨ་ཤི་ཐག་ས་གནས་ཀྱི་ཚན་རིག་དང་ཚོགས་འདུའི་ཚོགས་ཁང་ཆེན་མོའི་ནང་གནང་འདུག། བགྲོ་གླེང་གནང་མཁན་གྱི་ཁོངས་སུ་ནོ་བེལ་ཞི་བདེའི་བྱ་དགའ་བཞེས་པ་པོ་པོ་ལན་གྱི་སྲིད་འཛིན་ཟུར་པ་ལེག་ཝ་ལེ་སེ་དང་། ཡང་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་གཞོན་ལྕམ་ཀླའོ་ཌི་ཡ་སི་རོཐ། རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་ལས་འགུལ་ཁང་གི་ཚོགས་གཙོ་ལྕམ་རེ་བེ་ཀ་ཇོན་སོན་བཅས་ཡོད་ཅིང་། འཇར་མན་གྱི་གསར་འགོད་པ་གྲགས་ཅན་དུ་ནི་ཡ་ཧ་ཡ་ལི་ནས་བགྲོ་གླེང་གི་མདོ་འཛིན་པ་གནང་ཡོད་པ་རེད། ཞིབ་ཕྲ་དྷརྨ་ཤི་ཐག་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་དགའ་ལྡན་ཕོ་བྲང་དགེ་རྩ་ཚོགས་པས་གསོལ་འདེབས་ཞུས་པ་བཞིན་འཇར་མན་གྱི་གྲོང་ཁྱེར་དྷརྨ་སི་ཐག་ནང་ཉེན་རྟོག་པས་སྦག་སྦག་རུ་བཤངས་ཏེ་གསོལ་མགྲོན་ཁང་ཝེལ་ཁམ་གྱི་གཞུང་སྒོའི་མདུན་ཕེབས་མཚམས། འཇར་མན་བོད་རིགས་ཚོགས་པའི་ཕེབས་བསུའི་གྲོས་ཚོགས་ཆེན་མོ་དང་གྲོང་ཁྱེར་སྤྱི་ཁྱབ་ནས་འཚམས་ཞུའི་མཇལ་དར་འབུལ་གནང་མཛད་པའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚང་མར་འཚམས་འདྲི་གནང་པ་དང་ཆབས་ཅིག་ཕེབས་བསུར་བཅར་མཁན་བོད་རིགས་ཚོར་དེ་ལྟར་བཀའ་སློབ་སྩལ་སོང་། བོད་ས་མཐོའི་སྒང་ལ་མིའི་འགྲོ་བ་ཆགས་ནས་མི་ཆགས་ནས་ལོ་3500ཟེར་འདུག་ཤེས་སོང་། དེ་མི་རིགས་སྔ་པོ་ཞིག་རེད། དེ་འདྲ་གལ་ཆེ་ཤོས་ཀྱི་དུས་རབས་བདུན་པ་སྐོར་ནས་ང་ཚོ་བོད་ཡིག་འདི་བྱུང་བ་རེད། ད་བོད་ཡིག་འདི་ཞེ་པོ་ཞིག་ཕྱུག་པོ་ཞེ་པོ་ཞིག་རེད། དེ་རིང་ཁ་སང་དུས་ཚོད་ལ་ཡང་དཔེར་ན་ང་རང་རང་གི་ཉམས་མྱོང་གི་ཐོག་ནས། ཅིག་ནང་པའི་ལྟ་གྲུབ་དང་དེ་འདྲའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་འདྲའི་འགྲེལ་བཤད་རྒྱག་དུས་བོད་སྐད་དེ་ཡག་ཤོས་རེད། སཾ་སྐྲྀ་ཏ་ད་ཡོད་མ་རེད། མཁས་པ་ཁ་ཤས་ཀྱིས་བེད་སྤྱོད་བྱས་པ་དེ་ཡོད་མ་རེད། ཨེ་ནི་དབྱིན་ཇི་ནི་ཡོད་མ་རེད། ཨེ་ནི་མོ་ཌརན་ཧིན་དི་དེ་འདྲའི་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། བྱས་ཙང་ཨེ་ནི་རྒྱ་སྐད་ཡོད་མ་རེད། དེ་འདྲའི་ཞིབ་ཚགས་པོ་ཞིག་སྤུས་དག་པོ་ཞིག་མི་འདུག་པ། རྒྱ་ནག་དེ་ག་ཞིག་གི་སློབ་སྦྱོང་བྱས་མི་འདུག་པ། དེ་ལྟ་ཅིག་ལོ་20་30སློབ་སྦྱོང་བྱས་ཏེ་ང་ཚོ་བོད་པར་ལུགས་སྲོལ་ཤུགས་ཆེན་པོ་ཞིག་བྱུང་བ་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་སྐད་དེ་ད་ནང་ཆོས་ཀྱི་ལྟ་གྲུབ་དང་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་འདྲའི་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་སྐད་དེ་ཡག་ཤོས་རེད། དེའི་ནང་ནས་ཨ་མདོའི་སྐད། ཨོ་ཡ། སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ང་ཚོ་འདས་པའི་ད་ལོ་ཕལ་ཆེར་70སྐོར་ལ་བོད་པ་དཀའ་ངལ་ཞིག་མྱངས་པ་རེད། རེད་དེ་བོད་པའི་སེམས་ཤུགས་ཁྱོན་ནས་ཆག་གི་མ་རེད། ད་དེ་རིང་ཁ་སང་རྒྱ་རིགས་ནང་ནས་བོད་པའི་ཆོས་ལ་དོ་སྣང་བྱེད་མཁན་མང་རུ་མང་རུ་ཕྱིན། ཨེ་ནི་བོད་པའི་རིག་གཞུང་ལ་ཡང་རྒྱ་རིགས་ནང་ནས་དགའ་པོ་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་རེད། བྱས་ཙང་ང་ཚོ་ཆབ་སྲིད་ཐོག་ནས་ང་ཚོ་རང་བཙན་མེད་པ་བྱས། རྒྱ་ནག་ཁོངས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡག་སྤྱི་མཐུན་རྒྱལ་ཁབ་ཟེར་ཡག་ཁོའི་ཐོག་ནས་བྱེད་ཀྱི་ཡོད། དེ་ནི་འདི་ང་ཚོ་དཔལ་འབྱོར་ལོངས་སྤྱོད་ཀྱི་ཐོག་ནས་ང་ཚོ་ཁེ་ཕན་རག་གི་ཡོད་རེད། ད་བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་འདི་ང་རང་ཚོས་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡག་ཅིག་དང་དེ་ད་རྒྱ་མི་བུ་ཚ་བོ་ཚོའི་གྲས་ཀྱིས་བོད་པའི་སྐད་ཡིག་མེད་པ་བཟོས་ནས་འོ་ད་འདི་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་བྱས་རེད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་འདི་ཡིན་འདི་ང་ཚོ་བོད་པས་ཉར་ཚགས་བྱས། ང་ཚོ་ཐོབ་ཐང་རྩ་ཁྲིམས་ནང་ཐོབ་ཐང་བཤད་ཡོད་རེད་ལ་དེ་ང་ཚོ་ཡག་པོ་བྱེད། རྒྱ་ནག་གི་རྩ་ཁྲིམས་ཀྱི་ནང་མི་རིགས་རང་སྐྱོང་ས་ཁུལ་ལ་མི་རིགས་སོ་སོའི་སྐད་ཡིག་བེད་སྤྱོད་དང་འབྲེལ་འགན་སྲུང་བྱེད་དགོས་ཅེས་བཀོད་ཡོད་ལ། བོད་པ་རང་ཉིད་ནས་རང་གི་རིག་གཞུང་ཕྱུག་པོ་ཡོད་པ་ཤེས་པའི་སྒོ་ནས་གཅེས་ཉར་བྱེད་དགོས་ཅེས་ལམ་སྟོན་བཀའ་སློབ་སྩལ་རྗེས། འཚེ་བ་མེད་པའི་ལྟ་གྲུབ་ཀྱི་ལྷན་ཚོགས་ཀྱི་ཚོགས་མགོན་དུ་འཇར་མན་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་དང་ཧེ་སིན་མངའ་སྡེའི་དཔལ་འབྱོར་བློན་ཆེན་དམ་སི་ཊག་གྲོང་ཁྱེར་སྤྱི་ཁྱབ། ཞི་བདེའི་གཟེངས་རྟགས་བཞེས་མཁན་རྣམས་ནས་ཕེབས་བསུ་ཞུས་ཏེ་ཚོགས་རའི་ནང་ཕེབས་མཚམས། མི་མང་ཚང་མས་དགའ་བའི་རྣམ་པའི་ཁྲོད་ནས་ཕེབས་བསུ་ཞུས་སོང་། ཚང་མ་བཞུགས་གྲལ་ལ་འཁོད་མཚམས་ཧེ་སིན་མངའ་སྡེའི་དཔལ་འབྱོར་བློན་ཆེན་དང་དམ་སི་ཊག་གྲོང་ཁྱེར་སྤྱི་ཁྱབ་ནས་སྔ་རྟིང་བྱས་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་གནས་དེར་ཆིབས་བསྒྱུར་གནང་པ་འདི་ནི་ང་ཚོའི་གཟི་བརྗིད་ཡིན་ཅེས་གུས་འཛོམས་ཞུས་པའི་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཡོངས་ཁྱབ་གསུང་འཕྲིན་གནང་དོན་དུ། འཛམ་གླིང་འདིའི་ནང་འཚོ་བཞིན་པའི་མི་དུང་ཕྱུར་7་ཡོད་པ་ཚང་མ་བདེ་བ་འདོད་སྡུག་བསྔལ་མི་འདོད་པ་གཞི་གཅིག་རེད་ལ། ཞི་བདེ་འདོད་མཁན་ཀྱང་གཅིག་མཚུངས་ཡིན་དུས་ཚང་མས་འགན་ཁག་བླངས་ཏེ། དང་པོ་རྡུལ་ཕྲ་རབ་ཀྱི་མཚོན་ཆ་ཚང་མ་མེད་པར་བཟོས་པའི་རྨང་གཞིའི་འོག་གོ་མཚོན་ཚང་མ་མེད་པར་བཟོ་དགོས། གོ་མཚོན་དེ་དག་ནི་འགྲན་སེམས་དང་ཞེ་སྡང་ང་རྒྱལ་ཕྲག་དོག་བཅས་ལ་བརྟེན་ནས་ཡོང་གི་ཡོད། མཇུག་ཏུ་གུས་པ་གསར་འགོད་པས་སྐུ་མགྲོན་གྱི་ཁྲོད་ནས་འཇར་མན་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ཁ་ལའུ་ཌི་ཡ་རོ་ཐོ་མཆོག་མཇལ་ཏེ་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། Das Recht auf Selbstbestimmung, das Recht auf Religionsausübung. རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་མིར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་འགྲོ་འོང་རང་དབང་མེད་པ། ཆོས་དད་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། དེ་བཞིན་བོད་ཀྱི་གདོད་མའི་ཁོར་ཡུག་ལ་སྔ་ན་མ་གྲགས་པའི་འབག་བཙོག་ཉམས་རྒུད་འགྲོ་གི་ཡོད། བོད་མིར་འཕྲད་པའི་དཀའ་ངལ་དེ་དག་ང་ཚོ་ཚང་མའི་དཀའ་ངལ་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་དམ་སར་གྲོང་ཁྱེར་སྤྱི་ཁྱབ་རི་སི་མཆོག་ལ་ཕེབས་བསུར་བཅར་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས་ཁོང་ནས་འགྲེལ་བཤད་འདི་འདྲ་ཞིག་གནང་གི་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་དེར་ཆིབས་བསྒྱུར་གནང་བ་ད་རེས་ཐོག་མ་རེད། ངོས་ནས་གྲོང་ཁྱེར་མི་མང་ཡོངས་ཀྱི་སྐུ་ཚབ་ཞུས་ཏེ་ཕེབས་བསུ་ཞུ་བར་བཅར་བ་ཡིན་ཅེས་འགྲེལ་བརྗོད་གནང་བྱུང་། ཚོགས་འདུ་དེར་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ཚད་མཉམ་དྲུང་ཆེ་ཟླ་སྒྲོན་ལགས་སུ་ཚོགས་འདུ་དེའི་ཐོག་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། རེད། ད་རིང་ཚོགས་ཁང་ལ་མང་ཚོགས་ཀྱི་ཅིག་དོ་དབྱིངས་གནང་སྟངས་དང་དེ་ནང་བཞིན་ཅིག་བསྔགས་བརྗོད་གནང་སྟངས་དེ་ལ་བལྟས་པ་ཡིན་ན་ཏན་ཏན་ཅིག་བོད་མི་གི་འཐབ་རྩོད་འདི་ལ་ཁོ་རང་ཚོ་ཚང་མ་གི་ངེས་པ་རྙེད་ཡོད་པ་དེ་གསལ་པོ་རེད་ཤག་ལྷག་པར་དུ་ད་ལྟ་སྡིངས་ཆའི་སྟེང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷན་དུ་བཞུགས་མཁན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གཉིས་རེ་བེ་ཁ་ཇོན་སན་དང་ལེཤ་ཝོ་ལེས་གཉིས་ཆ་གིས་བོད་པའི་གི་འཚེ་བའི་ཞི་བའི་ཐབས་ལམ་དེ་ལ་བསྔགས་བརྗོད་གནང་གི་འདུག་བ། དེ་རིང་ཚོགས་འདུ་དེ་གཞན་དག་ཚོགས་འདུ་དང་མ་འདྲ་ཡ་ཅིག་གི་ད་རེས་འདིའི་ནང་ལ་ཅིག་གཏམ་གསར་པ་ཨ་ནི་ལེགས་ཆ་ཞེ་པོ་ཅིག་ལེན་ཡ་ཡོད་པའི་གི་དངངས་སྐྲག་ཤུགས་ཆེན་པོ་ཡོད་དེ་ཉིན། ཚོགས་འདུ་དངོས་སུ་བཅར་བའི་སྐབས་ལེན་པའི་ནས་ཅིག་ཐོག་མཐའ་བར་གསུམ་ལ་ཡ་དངོས་གནས་ཅིག་གསན་འཇོག་གནང་ཡ་དེ་ཚོ་ཅིག་ད་ཧ་ལས་པ་གི་ཐུགས་སྣང་ཆེན་པོ་གནང་སོང་། ཚོགས་འདུ་ཚར་བའི་གཞུག་གུ་ནས་ང་ཚོ་མི་མང་པོ་འདུག་ཐུག་པ་རེད། ད་དེ་རིང་བས་ད་ཚོགས་འདུ་འདི་དངོས་འབྲེལ་བྱས་ན་ཆུ་ཚོད་3་རེད་དེ་གསུམ་དུས་ཚོད་ཐུང་དྲགས་ཀྱི་ཡོད་པའི་གི་ཚོར་བ་བྱུང་བསྡད་པ་དང་། དེ་རིང་ཕར་ལོག་སྐབས་ལེན་པའི་ནས་ཅིག་བསམ་བློ་བཏང་ཕྱོགས་རེད། ཨ་ནི་ཅིག་སོ་སོ་སོས་ཀྱི་ཅིག་ཉིན་རེ་ཉིན་རེ་གི་ད་མི་ཚེ་གི་འཚོ་བ་དང་འབྲེལ་བའི་ལས་དོན་བྱེད་ཕྱོགས་རེད། དེ་ཚོ་ཅིག་སྒོ་གསུམ་གྱི་བྱ་བའི་ཐོག་ལེན་པའི་ནས་ཞེ་པོ་ཅིག་གི་ཕན་སོང་བསམ་པའི་གི་ཐུགས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་འདུག་སླེབས་བསྡད་ཤག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་འཇར་མན་གྱི་གྲོང་ཁྱེར་དམ་སི་ཏག་ནས་ཞུ་གི་ཡོད། ཕྱི་ཚེས་20་ཉིན་ཧའེ་དེལ་བརག་ས་གནས་སུ་ཡོད་པའི་འཇར་མན་དང་ཨ་རིའི་ལྟེ་གནས་ཁག་གི་གོ་སྒྲིག་འོག་ཧའེ་དེལ་བརག་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ཚོགས་ཁང་ཆེན་མོའི་ནང་ས་གནས་དེའི་ནང་གི་ཀླད་ཁམས་ཚན་རིག་པ་སློབ་དཔོན་ཧན་ཡ་མོ་ནེར་དང་ཡང་ན་ཚོད་རྒྱས་པའི་སྐབས་སུ་སྤྱི་ཚོགས་དང་སེམས་ཁམས། གོམས་གཤིས་སོགས་ཀྱི་ཐད་འགྱུར་ལྡོག་གི་རང་བཞིན་ལ་བརྟག་དཔྱད་བྱ་མཁན་གྱི་ཚན་རིག་པ་སློབ་དཔོན་ཨན་དྲེ་ཡ་ཀྲོ་སི་སོགས་དང་ལྷན་དུ་བདེ་སྐྱིད་དང་ལས་འགན་ཅེས་པའི་བརྗོད་གཞིའི་ཐད་ཀྱི་མང་ཚོགས་ཀྱི་བགྲོ་གླེང་གི་ཚོགས་མགོན་དུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་9་པའི་ཚེས་18་ཉིན་བོད་མི་མང་སྐབས་16་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་གནང་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་གྲོས་ཚོགས་ཚོགས་དུས་དྲུག་པ་དེ་ཕྱི་ལོ་2018་ཟླ་བ་9་པའི་ཚེས་18་ནས་28་བར་ལས་ཉིན་10་ཡི་རིང་ཚོགས་གནང་གི་ཡོད་པ་བཞིན། ཚོགས་འདུའི་ཉིན་དང་པོའི་ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་བའི་ནང་གསལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་གནང་བ་ཡིན་ནའི་བཅའ་ཁྲིམས་ལེའུ་གསུམ་པའི་དགོངས་དོན་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་ཐབས་དང་འབྲེལ་བའི་ཐོག་འབུར་དུ་ཐོན་པའི་ཕྱག་ལས་གནང་དགོས་པ་དེ་ཡིན་ཅིང་། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བཞིན་ཆབ་སྲིད་ཚོགས་པ་མེད་པ་ཞིག་ཡིན་སྟབས། གྲོས་ཚོགས་འཐུས་མི་ཚོས་ལས་འགན་གཉིས་སྒྲུབ་དགོས་པ་ནི། འཛིན་སྐྱོང་གི་ཕྱག་ལས་ལ་རྣམ་དཔྱོད་ལྡན་པའི་ཐོག་ནས་རྒྱབ་སྐྱོར་གནང་དགོས་ཅིང་། ཕྱོགས་མཚུངས་འཛིན་སྐྱོང་གི་ཕྱག་ལས་ལ་བྱ་ར་སྟངས་འཛིན་གནང་ཐུབ་པ་ཞིག་ཀྱང་དགོས་ཀྱི་ཡོད་ཅིང་། འཛིན་སྐྱོང་ནས་ཀྱང་གྲོས་ཚོགས་ལ་འགན་འཁུར་ལན་འདེབས་གནང་དགོས་པ་སོགས་དམིགས་བསལ་འགྲོ་ལུགས་འདིའི་ཐོག་ནས་གྲོས་ཚོགས་ཀྱི་རྣམ་དཔྱོད་འབུར་དུ་ཐོན་པ་ཞིག་བྱེད་ཡ་དེ་གལ་ཆེན་པོ་ཡིན་ཅིང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་ཚང་མས་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་རེད་ཅེས། དེ་ག་ནང་བཞིན་གྱི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ག་རེ་གནང་བ་ཡིན་ན་ཡང་། གཙོ་བོ་བོད་མིའི་སྒྲིག་འཛུགས་ཨ་ནི་བོད་མི་མང་ཚོགས་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་འགན་འཁུར་བཞེས་པའི་ཐོག་ནས་ཨ་ནི་ཁོང་གི་དགོངས་བཞེད་དེ་ཚོ་སྒྲུབ་ཐུབ་ཡ་ཞུ་དགོས་ཡ་དེ་ད་ང་ཚོ་ལས་འགན་ གལ་ཆེ་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་ང་ཚོ་གཞུང་ངོས་ཀྱི་ལས་དོན་ག་རེ་ཡིན་ན་ཡང་ཅིག་ཕྱར་གྲུ་མཉམ་འདེགས་ཡོང་ཐུབ་ཡ། ནི་ཚང་མའི་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་གི་ད་ང་རང་ཚོ་གྲོས་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་ཁོ་ནུས་པ་མཉམ་དུ་སྤུངས་ཐུབ་ཡ་གི་ནུས་པ་དམིགས་བསལ་བཏོན་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་ལས་གཞི་དང་ཆབ་སྲིད་ཀྱི་སློབ་གསོ་སྤེལ་བ་བརྒྱུད་ནས་བོད་མིའི་ཆོས་དང་རིག་གཞུང་རྩ་བརླག་བཟོ་རྒྱུའི་གནས་སྟངས་ཆགས་ཡོད་ཀྱང་། བོད་ནང་གི་བོད་མིའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ལ་བརྟེན་ནས་རྒྱལ་སྤྱིའི་ནང་རྒྱབ་སྐྱོར་ཐོབ་ཡོད་སྟབས། རྒྱ་ནག་གཞུང་ཕྱོགས་ནས་ཀྱང་གཟབ་ནན་གྱིས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་དགོངས་པ་བཞེས་དགོས་ཀྱི་འདུག་ཅེས་རེ་འདུན་གནང་སོང་། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཐོག་ནས་རེད། བོད་དོན་གྱི་ཐོག་ལ་བསྐྱར་ཞིབ་ཚད་ལྡན་ཅིག་གནང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས། ད་བོད་རྒྱ་འབྲེལ་མོལ་དོན་དང་ལྡན་པ་ཅིག་ཡོང་ཐུབ་ཡས་ལ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་འདུག་ཟེར་ནས། དེ་རིང་འདི་ནས་བསྐྱར་དུ་འབོད་སྐུལ་ཞུ་ཡས་ཀྱི་འདོད་པ་བྱུང་། ཡང་གྲོས་ཚོགས་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་གྲྭ་བཞི་རྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་དམ་པ་དེ་ཉིད་དང་། གཞན་ཡང་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་གཤེགས་དམ་པ་ཨ་ཏལ་བི་ཧ་རི་བཱཇ་པའི་མཆོག་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེ་ཀེན་དམ་པ་དེ་ཉིད་བཅས་ཁོང་གསུམ་གྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་བཞག་གནང་སོང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་གཉེན་ཉེ་དང་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2018ཟླ་བ་9པའི་ཚེས་18ལ། བཀའ་ཤག་ནས་གཞུང་འབྲེལ་མྱ་ངན་རྗེས་དྲན་གྱི་གྲོས་ཆོད་ལ་རྒྱབ་སྐྱོར་ཡོད་པའི་སྐོར། ཨ་རི་ནང་ལ་འགོ་ཁྲིད་གཅིག་པོ་མ་རེད། འཛམ་གླིང་ཡོངས་ནང་ལ་ཨ་ནི་གནད་འགག་ཅན་གྱི་འགོ་ཁྲིད་བྱས། ཨ་ནི་བོད་དོན་ཐོག་ལ་ད་ལྟ་བར་དུ་ཨ་ནི་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་གུས་བརྩི་ཞུས་པ་དང་སྦྲགས། ཨ་ནི་གྲོས་ཆོད་དེ་གའི་གསུམ་ཀ་ལ་ཨ་ནི་བཀའ་ཤག་ངོས་ནས་མོས་མཐུན་དང་རྒྱབ་སྐྱོར་ཡོད་ཅེས་ཞུ། ཐུགས་རྗེ་གནང་། ད་རེས་ཀྱི་གྲོས་ཚོགས་འདིའི་ནང་གཙོ་བོ་ལས་ཁུངས་ཁག་གི་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར། དེ་བཞིན་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་སྐར་རྟགས་ཅན་གྱི་དྲི་བ། ཁྲིམས་ཞིབ་པ་གཞན་བཅས་བསྐོ་གཞག་གནང་རྒྱུའི་ལས་རིམ་ཡོད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་ཚོགས་ཁང་ནས། ཡང་ཕྱི་ཟླ་9པའི་ཚེས་19ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ལས་རིམ་ཉིན་གཉིས་པའི་སྔ་དྲོའི་ཚོགས་ཐུན་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ངག་དབང་ཆོས་གྲགས་ལགས་བགྲེས་ཡོལ་ཞུས་པའི་ཚབ་ཏུ། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསར་བསྐོའི་འོས་མིའི་ནང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་དང་། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་ཀརྨ་དགྲ་འདུལ་ལགས་སུ་གྲོས་ཚོགས་ཀྱི་འཐུས་མི་ཚོས་འོས་འཕངས་ནས། དང་པོ་འཐུས་མི་21དང་21བྱས་ཤིང་། གཅིག་བར་ཞུགས་ཀྱིས་འོས་འཕེན་རིམ་པ་དང་པོར་ཐག་གཅོད་བྱུང་མེད་པ་དང་། དེ་རྗེས་སླར་ཡང་འོས་བསྡུ་བྱས་པའི་གྲུབ་འབྲས་སུ། དྲུང་འཕར་ཀརྨ་དགྲ་འདུལ་ལགས་སུ་འོས་གྲངས་21དང་། དྲུང་འཕར་ཚེ་དབང་སྒྲོལ་མ་ལགས་སུ་འོས་གྲངས་19བྱུང་སྟེ། དྲུང་འཕར་ཀརྨ་དགྲ་འདུལ་ལགས་སུ་ཁྲིམས་ཞིབ་པར་མང་མོས་འདེམས་ཐོན་བྱུང་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་འདིའི་སྐོར་གནས་ཚུལ་བཏང་གནང་བར་གཟིགས་རོགས་གནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟེར། ནང་གསེས་དང་པོ་དེ་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་སོ་སོའི་དགོངས་ཡུལ་སྟོང་པ་ནམ་ཐོན་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གིས་ཉིས་ལྡབ་ལས་མ་ཉུང་བའི་ཁྱབ་སྤེལ་ལྟར། སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པ་འོས་ཐོན་བྱུང་བ་ངོས་འཛིན་བྱ་རྒྱུ་ཟེར། འདིའི་འོག་ནས་དེ་རིང་ལས་རིམ་འདི་བྱུང་དགོས་རེད། འོས་གཞིའི་མཚན། དང་པོ་དེ་ལ། ནང་སྲིད་དྲུང་འཕར་ཚེ་དབང་སྒྲོལ་མ་ལགས། གཉིས་པ་དེ་ལ། ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས། གྲོས་ཚོགས་སུ་འོས་བསྡུ་དང་པོ་དེར་འོས་མི་གཉིས་ཀ་ལ་འོས་ཤོག་21 21གི་འདྲ་མཚུངས་བྱུང་ཡོད་ན་ཡང་། འོས་བསྡུ་ཐེངས་མ་གཉིས་པ་གི་སྐབས་སུ། ཀརྨ་དགྲ་འདུལ་ལ་འོས་ཤོག་21དང་ཚེ་དབང་སྒྲོལ་མ་ལ་འོས་ཤོག་19ཐོབ་སྟེ། ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་ཏུ་གསར་བསྐོས་གནང་སོང་། ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས་མང་མོས་ཀྱི་འདེམས་ཐོན་བྱུང་བ་ལ་འཚམས་འདྲི་དང་ནི་ལས་དོན་ཐམས་ཅད་ལམ་ལྷོང་ཡོང་བ་ལ་སྨོན་འདུན་ཞུ་ཡ་ཡིན། ཨ་ནི་ལས་དོན་ད་མེད་གཙོ་ཆེ་ཤོས་མེད་དེ་གའི་ཆ་ཚང་ཨ་ནི་བའི་དེབ་གཟུགས་ནང་མ་ཡོད་བསྡད་པ་ཅིག་རེད། ཨ་ནི་འདི་ཚོའི་ཐོག་ལ་ཡ་ཉ་ཨ་ནི་ཅིག་ལོ་ཤས་ཕ་ཁོ་ཚོ་ཡང་ཟབ་སྦྱོང་བྱེད་ཡ་ཅིག་དང་ཨ་ནི་ལྷག་པར་དུ་ཨ་ནི་དེ་ང་ལས་རྒན་པ་ཨ་མའི་ཁྲིམས་ཞིབ་ཆེ་བ་དང་ཨ་ནི་ཁྲིམས་ཞིབ་གཞན་དག་ཚོ་ཡོད་རེད། ཨ་ནི་ཁོ་ཚོ་ཡང་བཀའ་སློབ་ཞུ་གི་ཞུ་གི་བྱས་ནས་ཨ་ནི་ཅིག་ལས་དོན་ག་འདྲ་བྱས་པ་ཡིན་ན་ཨ་ནི་ཅིག་བོད་མིའི་གི་ལས་དོན་ཐོག་མཐའ་བར་གསུམ་ལ་ཡ་དབྱེ་འབྱེད་མེད་པ་ཅིག་དང་དྲང་པོ་དྲང་བཞག་ཅིག་བྱེད་དགོས་བསམ་པའི་འདི་ངའི་འདུན་པ་བརྟན་པོ་ཡིན་ཞུ་ཡ་ཡིན། ཡང་གྲོས་ཚོགས་སུ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་རྒྱ་གར་གྱི་ནང་བཞུགས་གནས་དང་། ཕྱི་རྒྱལ་ནས་རྒྱ་གར་གྱི་ནང་ཕྱིར་ཕེབས་བཅས་ཀྱི་སྐུ་ངལ་གྱི་ཐོག་འགན་ཆེ་ཤོས་སྒྲིག་འཛུགས་ལ་ཡོད་ལུགས་ཀྱི་དྲི་བ་ཕུལ་བར། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཀའ་ལན་ཕུལ་དོན། སྒང་བླ་བྲང་ཐོག་ནས་ཡིན་པ་ནས་བཀའ་འདྲི་གནང་བ་ཡིན་ན་ཡང་། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་འདི་ཐོག་ནས་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་མཐུན་འགྱུར་སྦྱར་གྱི་འདུག་ལ་འབད་བརྩོན་གནང་གི་འདུག་ཞེས་བྱས་གསུང་གི་ཡོད་པ་གདེང་ཚོད་ཡོད་པའི་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞེས་ཞུ་ཡ་ཡིན། འདི་ནས་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་རྒྱ་གར་ལ་ཚུར་ཕེབས་ཡ་ལ་དམ་དྲག་དང་དེ་འདྲས་རྩ་བ་ནས་ཡོད་མ་རེད་ཅེས་ཞུ་ཡ་ཡིན། སྤྱི་ལོ་2011་ལོ་ནས་ང་ལ་བཀའ་ཤག་སྐབས་14་པ་དང་15་པ་གི་འགན་ཡོད་སྐབས་ནས་བཟུང་རིན་པོ་ཆེའི་གནས་སྟངས་ཧ་ལས་པའི་ཡར་རྒྱས་ཕྱིན་ཏེ། དཔེར་ན་རྒྱ་གར་གྱི་ས་ཆ་གང་དུ་ཕེབས་ཀྱང་དམ་དྲག་རྩ་བ་ནས་མེད་ལུགས་གསལ་བཤད་གནང་སོང་། གྲོས་ཚོགས་ཚོགས་དུས་དྲུག་པ་གི་ཉི་མ་གཉིས་པ་འདིར་གཙོ་བོ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་གྱི་ཐོག་བགྲོ་གླེང་གསལ་བཤད་དང་། ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་བཅས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་འཐུས་མིའི་ཚོགས་ཆེན་ཐེངས་73་པ་དེ་ཕྱི་ཚེས་18་ཉིན་དབུ་འཛུགས་གནང་བའི་དུས་སྐབས་དང་བསྟུན། རྒྱལ་ཚོགས་ཀྱི་ལས་ཁུངས་མདུན་བོད་མི་དང་རྒྱ་མི། ཐེ་ཝན་དང་ཝི་གུར་མི་རིགས་སོགས་རྒྱ་ནག་གཞུང་གི་འོག་དཀའ་སྡུག་མྱོང་བཞིན་པའི་མི་རིགས་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་སྲིད་དབང་གཅིག་སྡུད་རིང་ལུགས་དང་བོད་མི་དང་ཝི་གུར་མི་རིགས་སོགས་ཀྱི་ཐོག་དྲག་གནོན་དང་ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པ་སོགས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐེངས་འདིའི་རྒྱལ་ཚོགས་ཀྱི་ཚོགས་ཆེན་དུ་ཕེབས་མེད་ན་ཡང་། རྒྱ་ནག་གི་སྐུ་ཚབ་གཞན་ཁག་ཅིག་ཚོགས་བཅར་ཞུས་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་འདིའི་ནང་བོད་མི་དང་ཝི་གུར། སོག་པོ། ཧོང་ཀོང་། ཐེ་ཝན། རྒྱ་རིགས་དམངས་གཙོ་དོན་གཉེར་བ་ལ་སོགས་པ་ཚོགས་པ་དང་སྒྲིག་འཛུགས་13་ཙམ་གྱི་མི་སྣ་མཉམ་ཞུགས་བྱས་འདུག། སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་39་པ་དེ་འཚོགས་བཞིན་པ་དང་བསྟུན། རྒྱ་ནག་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་གཞུང་འབྲེལ་མེད་པའི་ཚོགས་པ་ཞིག་གི་མིང་ཐོག་ནས་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། དེ་ཡང་བོད་དོན་དང་འབྲེལ་བའི་ཟུར་ཚོགས་ལས་རིམ་དེ་ཕྱི་ཚེས་17་ཉིན་འཚོགས་ཤིང་། ཚོགས་འདུ་གོ་སྒྲིག་གནང་མཁན་དེ་ནི་དྲག་པོའི་སྲིད་དབང་རིང་ལུགས་འོག་སྡུག་སྦྱོང་མྱངས་པའི་གྲངས་ཉུང་མི་རིགས་ཚོར་ཉེན་སྐྱོབ་གནང་མཁན་གྱི་རྒྱལ་སྤྱིའི་ཚོགས་པ་Society of Threatened People་ཞེས་པ་དེ་ཡིན་པ་རེད། ཚོགས་འདུ་དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་མཚན་ཉམས་ཤར་གླིང་ཟླ་སྒྲོན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་དང་། རིང་མིན་ཕྱི་ཟླ་11་པའི་ཚེས་6་ཉིན་རྒྱལ་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་དུས་བཀག་བསྐྱར་ཞིབ་ཐེངས་གསུམ་པའི་སྐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གསལ་སྟོན་དང་། བོད་དོན་ལས་འགུལ་ནུས་ཤུགས་མཐོ་རུ་གཏོང་རྒྱུའི་གོ་སྐབས་བཟང་པོ་ཞིག་ཆགས་ཡོད་པ་གསུངས་འདུག། དེ་བཞིན་མི་རིགས་དབྱེ་འབྱེད་སྲུང་སྐྱོབ་ཀྱི་རྒྱལ་སྤྱིའི་ལས་འགུལ་ཚོགས་པའི་སྐུ་ཞབས་ཏའི་སུ་ཀེ་ཀོ་མ་ཚུ་ཡིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་གནང་འདུག། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཆགས་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་འདུས་མང་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དགོན་པའི་བླ་སྤྲུལ་དགེ་བཤེས་གཙོ་གྱུར་གྱི་འདུས་མང་ཡོངས་ལ་དབུ་མ་རྩ་བ་ཤེས་རབ་དང་དེའི་འགྲེལ་པ་བུདྡྷ་པཱ་ལི་ཏ་གཉིས་ཀྱི་སྔ་ལོའི་གསུང་ཆོས་འཕྲོ་སྐྱོང་གནང་བཞིན་ཡོད་འདུག། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བར་གཟིགས་རོགས་གནང་། དེ་ཡང་བློ་གསལ་གླིང་གྲྭ་ཚང་ནས་མཁས་དབང་དང་སྐྱེས་ཆེན་དམ་པ་རྣམ་པའི་དྲུང་ནས་དབང་ལུང་མན་ངག་ལ་སོགས་པ་ཞུ་རྒྱུ་གལ་ཆེན་ངོས་འཛིན་གྱིས་གསུང་ཆོས་དེ་བཞིན་ཞུ་གནང་གི་ཡོད་པ་རེད་འདུག། རྩ་བའི་གྲྭ་ཚང་ངོས་ནས་ལ་ཀྱི་མཁས་དབང་རྣམ་པ་ཚོ་རེད། སྐྱེས་ཆེན་རྣམ་པ་ཚོ་ལ་ཡ་དབང་ལུང་མན་ངག་དེ་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། བཤད་ཁྲིད་དེ་ཚོ་ཀྱི་རིམ་པས་ཀྱི་རྟོགས་ལྡན་རིན་པོ་ཆེ་ལ་རྗེ་ཡབ་སྲས་སུ་གི་གསུངས་པ་རེད། ཨ་ནི་ཀྱི་ཁྲི་ཟུར་རིན་པོ་ཆེ་རེད། གང་ག་ལ་མ་ཀྱི་གསུང་ཆོས་གནང་བ་ཞིག་བཀའ་འགྲོ་ཟེར་གི་རེད་ཡ། སྙན་སེང་ཞུས་ནས་ཀྱི་གྲྭ་ཚང་ངོས་ནས་གསོལ་བ་ནང་བཞིན་བཏབ་ནས་རིམ་པས་འགྲོ་བཞིན་པ་ཡིན་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ད་རེས་ཉིན་རྒྱབ་གསུང་ཆོས་དེ་དབུ་འཛུགས་གནང་སྐབས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཉིད་དོན་ཆེ་ལ་རིན་ཐང་དང་དེ་བཞིན་ནུས་པ་ཆེན་པོ་ཡིན་པ་མཁྱེན་རྟོགས་མ་བྱུང་བ་ཡིན་ན། དལ་འབྱོར་རྟེན་བཟང་དེ་གཏན་གྱི་འདུན་མ་སྙིང་པོ་མ་བླངས་པར་ཆུད་ཟོས་སུ་འགྲོ་རྒྱུའི་ཉེན་ཁ་ཡོད་སྐོར་གསུངས་གནང་ཡོད་པ་རེད། དལ་འབྱོར་འདི་ཚང་བའི་མི་ལུས་འདི་ཧ་ཅང་གི་རིན་ཐང་ཆེན་པོ་དང་དོན་ཆེན་པོ་དང་ནུས་པ་ཆེན་པོ་ཞིག་ཡིན་པ་དེ་ང་ཚོས་མཁྱེན་དགོས་ཡོད་རེད། དེ་མ་མཁྱེན་པ་ཡིན་ན་ཨ་ནི་དེ་འདྲ་བའི་རྟེན་བཟང་ཁྱད་པར་ཅན་འདི་གཏན་གྱི་འདུན་མའི་སྙིང་པོ་བླང་ཡག་གི་དོན་དག་ལ་ཡ། ཡག་པོ་བྱས་ནས་བེད་སྤྱོད་བཏང་མ་ཐུབ་པ་བྱས་ནས་ཆུད་ཟོས་འགྲོ་ཡག་གི་ཉེན་ཁ་ཡོད་པ་དང་། ད་དུང་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་དལ་འབྱོར་གྱི་མིའི་ལུས་རྟེན་འདིའི་ཐོག་ནས་སྐྱེ་གནས་གཞན་གྱིས་སྒྲུབ་མི་ཐུབ་པའི་གནས་བབ་ཞེས་པ་དེ་ནི་ཕྱི་མ་ཕན་ཆད་ཀྱི་དོན་དེ་ཡིན་དུས། ལུས་རྟེན་འདིའི་ཐོག་ནས་སྙིང་པོ་ལེན་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་ཡོད་པ་རེད། ཡིན་ནའི་དུད་འགྲོ་ལ་སོགས་པའི་སྐྱེ་གནས་གཞན་དག་གི་ཐོག་ལ་སྒྲུབ་མི་ཐུབ་པའི་ད་གནས་བབ་ཅིག་ག་རེ་ཡོད་རེད་ཟེར་ན། ཕྱི་མ་ཕན་ཆད་ཀྱི་དོན་དེ་རེད། ད་ལུས་རྟེན་འདི་ལ་ཡང་སྙིང་པོ་ཆུང་ཤོས་ཅིག་གིས་ལེན་པའི་དབང་དུ་བཏང་པ་ཡིན་ན་ཡང་ཕྱི་མ་ངན་སོང་དུ་མི་ལྟུང་བ། མངོན་མཐོའི་གོ་འཕང་ཐོབ་ཡག་གི་ཐབས་བློ་གདེང་འཁེལ་བ་ཅིག་སྒྲུབ་ཀྱི་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་ལས་སླ་པོ་བྱས་ནས་སྒྲུབ་ཐུབ་ཡ་ཅིག་རེད། ད་དེ་ཙམ་དུ་མ་ཟད་པའི་འཁོར་བའི་གནས་ནས་གཏན་དུ་ཐར་བའི་ཐར་པ་མྱང་འདས་ཀྱི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ན་ཡང་། ད་དོན་འབྲིང་ལྟ་བུ་ཆ་བཞག་པ་ཡིན་ན་དེ་འདྲ་ཅིག་སྒྲུབ་ཀྱི་ཡིན་ན་ཚེ་འདི་ལ་སྒྲུབ་ཐུབ་ཡ་ཞིག་དང་། ད་དེ་ལས་ལྷག་པའི་གཞན་གྱི་དོན་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་བརྙེས་པའི་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ན་ཚེ་འདིའི་སྟེང་ནས་སྒྲུབ་ཐུབ་ཡ། ད་རིང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་ཆོས་ཞུ་བར་བཅར་མཁན་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་ལས་ཟུར་དང་། བླ་སྤྲུལ་དང་དགེ་འདུན་འདུས་མང་གིས་གཙོས་པའི་ས་གནས་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་མི་ཉུང་བ་ཞིག་གསུང་ཆོས་ཞུ་ཁར་བཅར་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་མདོ་སྨད་མགོ་ལོག་རྨ་ཀླུང་ཁོར་ཡུག་སྲུང་སྐྱོབ་མཐུན་ཚོགས་ཞེས་པའི་དང་བླངས་ཚོགས་མི་སེར་སྐྱ་རྣམས་ཀྱིས་ཁོར་ཡུག་གཙང་བཟོ་ཐེངས་125་པ་དེ་བྱས་ཡོད་པ་རེད། དེ་ཡང་བོད་རིགས་དང་བླངས་པ་ལྷག་བསམ་ཅན་རེ་ཟུང་གིས་སྣེ་ཁྲིད་དེ་ཕྱི་ལོ་2013་ཟླ་བ་དང་པོའི་ཚེས་5་ཉིན་རྨ་ཀླུང་ཁོར་ཡུག་སྲུང་སྐྱོབ་ཟེར་བ་དེ་བཙུགས་པ་ནས་བཟུང་ཁོར་ཡུག་སྲུང་སྐྱོབ་དང་གཙང་བཟོའི་ལས་དོན་སྤེལ་བཞིན་ཡོད་ཅིང་། ཁེ་ཉིན་ཕྱི་ཟླ་9་པའི་ཚེས་18་ཉིན་མདོ་སྨད་རྭ་རྒྱ་གྲོང་རྡལ་དང་ཉེ་འཁྲིས་གཞུང་ལམ་སོགས་སུ་གད་སྙིགས་གཙང་བཟོའི་ལས་འགུལ་ཞིག་སྤེལ་བའི་སྐོར་བོད་ནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་དང་བླངས་པ་མང་ཚོགས་ཀྱིས་ཟླ་རེར་ཁོར་ཡུག་གཙང་བཟོ་ཐེངས་གཉིས་རེ་སྤེལ་བཞིན་ཡོད་པ་དང་། ཚོགས་མི་ཚོའི་ལས་དོན་དེ་ས་གནས་མང་ཚོགས་ལ་སེམས་འགུལ་དང་སྐུལ་མ་ཐེབས་པ་བརྒྱུད། ས་གནས་འདྲ་མིན་ནང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་ཚོགས་པ་བཞི་ཙམ་གསར་འཛུགས་བྱུང་བ་སོགས་མང་ཚོགས་ནང་མིག་ལྟོས་བཟང་པོ་བྱུང་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གིས་གཟའ་མིག་དམར་ཉིན་ཨ་མི་རི་ཀའི་དངོས་ཟོག་མ་གནས་ཨ་རིའི་ཌོ་ལར་ཐེར་འབུམ་60་འི་ཐོག་སྒོ་ཁྲལ་གསར་པ་འགེལ་རྒྱུའི་གསལ་བསྒྲགས་བྱས་ཤིང་། འདི་ནི་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་ཚོང་ཟོག་མ་གནས་ཐེར་འབུམ་200་འི་ཐོག་སྒོ་ཁྲལ་རྒྱག་རྒྱུའི་ཐག་གཅོད་ལ་ལན་འདེབས་བྱས་པ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་ཅིང་། རྒྱ་ནག་གི་སྒོ་ཁྲལ་གྱི་ལན་འདེབས་དེ་བྱུང་རྗེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ནས་ཨ་མི་རི་ཀའི་ནང་ཚོང་སྒྱུར་བྱས་པའི་དངོས་ཟོག་ཡོངས་རྫོགས་ཐད་སྒོ་ཁྲལ་བརྒྱབ་སྲིད་པའི་ཉེན་བརྡ་བཏང་འདུག་ཨ་མི་རི་ཀ་དང་རྒྱ་ནག་ནི་འཛམ་གླིང་ནང་གི་དཔལ་འབྱོར་ཆེ་ཤོས་ཡུལ་གྲུ་ཨང་དང་པོ་དང་གཉིས་པ་ཡིན་ཞིང་། གནད་དོན་དབྱེ་ཞིབ་པ་མང་པོས་མཐར་སུར་རྒྱལ་ཁ་ཐོབ་མིན་བརྗོད་དཀའ་བའི་བསམ་ཚུལ་བཤད་ཀྱི་ཡོད་པ་དང་། ཡུལ་གྲུ་གཉིས་དབར་ཚོང་གི་དམག་འཐབ་སྤེལ་བཞིན་པ་དེས་ཡུལ་གྲུ་གཅིག་ནས་ཡུལ་གྲུ་གཞན་གྱི་ནང་དངོས་ཟོག་ནང་འདྲེན་ཚོང་སྒྱུར་གྱི་རིན་གོང་མཐོ་རུ་ཕྱིན་ནས་ཡུལ་གྲུ་གཉིས་པོའི་མི་སེར་ཚོའི་དངོས་པོ་ཉོ་ཚོང་གི་རིན་གོང་མཐོ་རུ་འགྲོ་བའི་དཀའ་ངལ་འཕྲད་སྲིད་པ་བརྗོད་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ནི་རྒྱ་གར་ནང་གི་མཛེས་སྡུག་མཚར་ཤོས་ཀྱི་མངའ་སྡེ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་ཅིང་། བོད་དང་ས་འབྲེལ་འཁེལ་བའི་ས་ཁུལ་དེའི་ནང་རྒྱ་གར་དང་ཕྱི་རྒྱལ་མི་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། འོན་ཀྱང་ད་བར་མངའ་སྡེའི་ནང་འགྲིམ་འགྲུལ་གྱི་གནམ་གྲུ་བབས་སའི་གནམ་ཐང་མེད་པའི་རྐྱེན་གྱིས་ཡུལ་སྐོར་སྤྲོ་འཆམ་པའི་ལས་རིགས་རྒྱ་སྐྱེད་ལ་འགོག་རྐྱེན་བཟོ་གི་ཡོད་པ་མ་ཟད། མངའ་སྡེ་འདི་དེང་དུས་ཅན་དུ་འགྱུར་རྒྱུ་ཡང་འགོག་རྐྱེན་འཕྲད་བཞིན་ཡོད་པར་བརྟེན། རྒྱ་གར་དབུས་གཞུང་གི་རོགས་རམ་འོག་ད་ཆ་འགྲིམ་འགྲུལ་གྱི་གནམ་གྲུའི་བབས་ཐང་ཞིག་གསར་རྒྱག་ཟིན་ཡོད་པ་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བར་གཟིགས་རོགས་གནང་། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་ནས་འབྲས་ལྗོངས་ནང་གི་གནམ་ཐང་གསར་པ་དབུ་འབྱེད་གནང་རྒྱུ་ཡིན་འདུག་དེ་ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་31་སར་ཡོད་པའི་པག་སྐྱོང་ཞེས་པའི་ས་གནས་སུ་པག་སྐྱོང་གནམ་གྲུ་ཐང་གསར་རྒྱག་གི་ལས་གཞི་ཡོངས་སུ་གྲུབ་ནས། ཟླ་བ་འདིའི་ཕྱི་ཚེས་23་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་ནས་གནམ་ཐང་དེ་དབུ་འབྱེད་གནང་རྒྱུ་ཡིན་པ་རེད། ཡང་སྲིད་བློན་མོ་དི་མཆོག་འདི་གར་ས་གནས་སུ་མ་ཕེབས་གོང་། ཁོང་གི་ཕེབས་བསུའི་གྲ་སྒྲིག་དང་གནམ་ཐང་གི་ཕྱི་ནང་བར་གསུམ་ལ་རྟོག་ཞིབ་ཆེད་དུ། ད་རིང་ཆེད་མངགས་འབྲས་ལྗོངས་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་བློན་ཆེན་སྐུ་ཞབས་ཨུ་རྒྱན་རྒྱ་མཚོ་བྷུ་ཊི་ཡ་མཆོག་དང་མངའ་སྡེའི་ལམ་དང་འགྲིམ་འགྲུལ་བློན་ཆེན་སྐུ་ཞབས་རྡོ་རྗེ་ཚེ་རིང་ལེབ་ཅ་མཆོག་རྣམ་གཉིས་ནས་གནམ་ཐང་གསར་པའི་ཕྱི་ནང་བར་གསུམ་རྟོག་ཞིབ་གནང་བ་དང་ཆབས་ཅིག་ཁོང་རྣམ་གཉིས་ནས་གནམ་ཐང་གསར་པའི་དབུ་འབྱེད་དང་འབྲེལ་བའི་གནད་དོན་ཐོག་གསར་འགོད་པར་འགྲེལ་བརྗོད་གནང་ཡོད་པ་རེད། अब टुरिज्मको मार्फत जो इन्कम जेनेरेट हुनुपर्ने, त्यसमा हामीलाई फाइदा पुग्छ। ད་རེས་ཀྱི་གནད་དོན་དེ་འབྲས་ལྗོངས་གཞུང་མང་གཉིས་ནས་དགའ་སྤོབས་སྐྱེ་དགོས་པའི་གནས་ཚུལ་ཞིག་དང་། མངའ་སྡེ་གཞུང་གི་ལས་འཆར་གལ་ཆེ་ཤོས་དང་གྲུབ་འབྲས་ཆེ་ཤོས་ཤིག་ཏུ་ངོས་འཛིན་ཞུ་ཆོག་པ་ཞིག་དང་། ལྷག་པར་དུ་གནམ་ཐང་འདིའི་བརྒྱུད་མངའ་སྡེའི་ནང་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་རྒྱུར་སྟབས་བདེ་རུ་དང་། དེའི་རྐྱེན་པས་མངའ་སྡེའི་ནང་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡུལ་སྐོར་སྤྲོ་འཆམ་པ་སྔར་ལས་མང་བ་ཡོང་རྒྱུའི་རེ་བ་དང་ཚོད་དཔག་ཞུ་བཞིན་ཡོད་པ་ཁོང་ནས་གསུངས་ཡོད་པ་རེད། དེ་བཞིན་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་བློན་ཆེན་མཆོག་ནས་ཀྱང་། ད་རེས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་ནས་ཐུགས་ཁུར་ཆེ་བཞེས་ཐོག་མངའ་སྡེའི་ནང་གནམ་ཐང་གསར་རྒྱག་གནང་རྒྱུའི་ལས་འཆར་དེ་ལམ་ལྷོང་ལྡན་པ་ཞིག་དང་། མ་འོངས་པར་གནམ་ཐང་འདི་ཕྱིའི་རྒྱལ་ཁབ་འབྲུག་བལ་ཡུལ་དང་ཐའི་ལེན་བཅས་སུ་མཐུད་ཐབས་གནང་རྒྱུའི་འབད་བརྩོན་གནང་མུས་ཡིན་སྐོར་དང་། འབྲས་ལྗོངས་དེ་བཞིན་རྒྱལ་ཁབ་ཀྱི་མཐའ་མཚམས་འཁེལ་བའི་མངའ་སྡེ་ཞིག་ཆགས་ཀྱི་ཡོད་པར་བརྟེན། རྒྱ་གར་དབུས་གཞུང་གི་ཐད་ཀར་སྲུང་སྐྱོབ་འོག་ གནམ་ཐང་གི་ཕྱི་ནང་བར་གསུམ་དུ་ཉེན་སྲུང་གི་གྲ་སྒྲིག་ཨང་གསར་ཡོད་པ་ཁོང་ནས་གསུངས་ཡོད་པ་རེད། Sikkim being a border area, so we got to take care of this also, you know, with the help of central government security things and all. So don't worry about that. We will ཡང་ད་རེས་འབྲས་ལྗོངས་ནང་གནམ་ཐང་གསར་པ་བརྒྱབ་ནས་ས་གནས་ཀྱི་ཡུལ་མི་ཚོས་ཀྱང་ཁོང་ཚོར་ཁེ་ཕན་དང་ཕན་ཐོགས་ཡོང་རྒྱུའི་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་པ་རེད། ནས་དེ་ཨེར་པོར་དེ་ཕྱེ་བར་བྱས་ན་ཨ་ནི་ངས་འདི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ལ་ཡ་དེ་ཕན་ཐོགས་ཞེ་པོ་ཡོང་། དེ་ནས་ཕར་བར་དུ་པག་ཡོང་དེ་ནས་ཕར་ཕྱིན་པར་བྱས་ན་མཚོ་ཆེ་གཅིག་མི་ཞིག་འགྲོ་གི་ཡོད་མ་རེད། དེ་ནས་ཕར་འདི་ཡོང་དུས་ག་ལ་ཡ་ནི་ཡུལ་སྐོར་སྤྲོ་འཆམ་མང་ང་ཞིག་ཡོང་བྱས་ཨ་ནི་ང་རང་ཚོ་འདི་ནས་ཁ་ལོ་བ་དེ་མང་པོ་ཞིག་ཡོད་རེད། དེ་ལ་ཡ་ཁ་ལོ་བ་ཚོ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གང་ཅིའི་ཐོག་ལ་ཡིན་ནའི་དེ་བདེ་པོ་དང་ཨ་ནི་ཡ་དེ་ཡག་ག་མེད་ཡོང་བསམ་སོང་། གང་ཡུལ་སྐོར་སྤྲོ་འཆམ་མང་ང་ཡོང་དུས་ག་ལ་ཡ་ཨ་ནི་ང་རང་ཚོ་སོ་སོ་ཡོང་སྒོ་དེ་མང་ང་ཆགས་ཀྱི་ཡོད་རེད་པ། འོ་དེ་ཆེད་དུ་ཨ་ནི་དེ་ཕྱེ་ན་ད་ཕྱེ་ཐུབ་ན་ད་དཔེ་ཡག་པོ་འདུག་ཅེས་ཞུ་ཡ་ཡིན། एयरपोर्ट खोल्यो भने हाम्रो यो टुरिज्म डेभलप हुन्छ। टुरिज्म साथसाथ यो पब्लिकहरूको सुविस्ता पनि हुन्छ। གནམ་ཐང་གསར་པ་སྒོ་ཕྱེས་པ་ཡིན་ན་མངའ་སྡེའི་ནང་ཡུལ་སྐོར་སྤྲོ་འཆམ་པ་ཇེ་མང་དུ་འགྲོ་གི་རེད། དེའི་རྐྱེན་པས་གཞོན་སྐྱེས་མང་པོ་ཞིག་ལ་ལས་ཀའི་གོ་སྐབས་དང་གལ་ཆེ་ཤོས་ནད་པ་ཛ་དྲག་ཚོར་རྒྱལ་ས་ཆེ་ཁག་ནང་དུས་ཡུན་ཐུང་ཐུང་ཞིག་གི་ནང་དཀའ་ངལ་མེད་པའི་ཐོག་འགྲོ་སྐྱོད་ཐུབ་པའི་ཕན་ཐོགས་ཆེན་པོ་ཡོང་གི་རེད། འབྲས་ལྗོངས་པག་ཡོང་གནམ་ཐང་དེ་བཞིན་རྒྱ་གར་ནང་གི་གནམ་གྲུའི་འབབ་ཐང་མཐོ་ཤོས་ལྔ་པ་དེ་ཆགས་ཀྱི་ཡོད་པ་དང་། འདི་ལོའི་སྤྱི་ཟླ་3པའི་ནང་གནམ་ཐང་ཐོག་གནམ་གྲུ་འབབ་སྟེགས་ཀྱི་ཚོད་ལྟ་ཐེངས་གཉིས་ལམ་ལྷོང་ལྡན་པ་བྱུང་བའི་རྗེས། འདི་ལོའི་སྤྱི་ཟླ་10པའི་ཚེས་ཤར་ནས་འགྲུལ་པ་ཕར་འགྲོ་ཚུར་འོང་གི་མཐུན་རྐྱེན་དངོས་སུ་བསྐྲུན་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་འདི་གསན་གཟིགས་གནང་བཞིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ལོ་པཎ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ད་ལན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་སྤྱི་ལོ་2017ལོ་གི་ཟླ་བ་12པ་གི་ཚེས་པ་21གི་ཉི་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེར་སྨད་གྲྭ་ཚང་དུ་རྟེན་འབྲེལ་བསྟོད་པ་གི་བཀའ་ཆོས་གནང་སྐབས། སྤྱིར་ཆོས་ལུགས་གཙོ་ཆེ་བ་ཚང་མ་ལ་བྱམས་བརྩེ་དང་བཟོད་པ་སོགས་ཀྱི་ཉམས་ལེན་ཡོད་ན་ཡང་། མི་འདྲ་བ་གི་ཁྱད་པར་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་པ་དང་། སེམས་ཅན་གྱི་ཁམས་དང་བསམ་པ་བག་ལ་ཉལ་མི་འདྲ་བ་གི་དབང་གིས་ལྟ་གྲུབ་ཀྱི་ཁྱད་པར་མི་འདྲ་བ་དེ་གལ་ཆེན་པོ་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། སྤྱིར་གྱི་ནི་བྱམས་བརྩེ་དང་བཟོད་པ་དང་ཟེར་དེ་ཚོ་འདྲའི་ཉམས་ལེན་བྱེད་ཡ་ཆོས་ལུགས་གཙོ་ཆེ་ཚང་མ་ལ་ཡོད་རེད། ད་མི་འདྲ་བའི་ཁྱད་པར་དེ་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་དེ་མི་འདྲ་བ་ཡོང་གི་ཡོད་རེད། ད་འདི་མི་འདྲ་བ་དེ་སེམས་ཅན་གྱི་ཁམས་དང་བསམ་པ་བག་ལ་ཉལ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་སྟོན་པ་གཅིག་གི་རྗེས་འབྲང་ནང་ལ་ཡིན་ནའི་ཨ་ནི་ལྟ་བའི་རྣམ་གཞག་འདྲ་མི་འདྲ་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས། ཨ་ནི་རྗེས་འཇུག་གི་གདུལ་བྱ་ཚོས་རང་རང་གི་པའི་ཅིག་གོ་རྟོགས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་མི་འདྲ་མི་འདྲ་དེ་འདྲ་བསྐྱོན་ནས་ད་གང་ལྟར་ཡོངས་གྲགས་ལ་ད་ང་ཚོ་ཚང་མ་ལོག་ཤེས་གསལ་རེད། ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ། ཨ་ནི་སེམས་ཙམ་པ། ཨ་ནི་དབུ་མ་པ་ཟེར་བྱས་ནས་ལྟ་བ་མི་འདྲ་ཅིག་གི་ད་ཁོ་བཞི་གྲུབ་མཐའ་མི་འདྲ་བཞི་ཡོང་བསྡད་ཀྱི་ཡོད་རེད། འོ་ད་དེས་མཚོན་པའི་ད་གང་ལྟར་ཁམས་དང་མོས་པ་མི་འདྲ་བའི་ཆ་ནས་ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་ཡོད་རེད། དགོས་མཁོ་ཡོད་རེད། དམིགས་ཡུལ་ཁོ་གཅིག་པ་བྱས། གང་ལྟར་བྱམས་བརྩེ་གོང་འཕེལ་གཏོང་ཡག་གི་དམིགས་ཡུལ་གཅིག་པ། འོ་ད་དེས་མཚོན་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་གྲུབ། འོ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལྟ་གྲུབ་དེ་ཡི་དེ་དམིགས་ཡུལ་དེ་བྱམས་བརྩེ་གོང་འཕེལ་གཏོང་ཡག་གཅིག་གྱུར་རེད་འདུག་བ། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་ཉེ་དུས་ཨེ་ཤེ་ཡའི་གཞོན་སྐྱེས་འགོ་ཁྲིད་21གི་ནང་འདེམས་སྒྲུག་བྱུང་བའི་བོད་པའི་བུད་མེད་ཚེ་ཆུ་སྒྲོལ་མ་ལགས་ཀྱི་སྐོར་རིག་ལྡན་སྒྲོལ་མ་ལགས་དང་པ་སངས་དོན་ལྡན་ལགས་ཀྱིས་ཕྱོགས་སྒྲིག་ཞུས་པར་གཟིགས་རོགས་གནང་། དུས་རབས་20འི་མཇུག་དང་དུས་རབས་21པའི་འགོ་སྟོད་ཙམ་ནས་འཛམ་གླིང་གི་ཡུལ་གྲུ་གང་སར་གྲོང་གསེབ་དང་ཐག་རིང་ས་ཁུལ་ཁག་ནས་མི་མང་པོ་གྲོང་ཁྱེར་ཆེ་ཁག་གི་ནང་ཤེས་ཡོན་དང་ལས་ཀའི་གོ་སྐབས། འཚོ་རྟེན་དང་མི་ཚེའི་མདུན་ལམ་བཟང་བ་ཡོང་རྒྱུའི་རེ་བ་དང་དམིགས་ཡུལ་འཛིན་ནས་གཞིས་སྤོས་བྱེད་བཞིན་ཡོད་པར་བརྟེན། ཐག་རིང་མཐའ་འཁོབ་ས་གནས་རི་ཁུལ་དུ་མི་འབོར་ཉུང་དུ་ཕྱིན་ནས་སྲོལ་རྒྱུན་གྱི་ཞིང་ལས་དང་འབྲོག་ལས་བྱེད་མཁན་ཡང་ཇེ་ཉུང་དུ་ཕྱིན་ཡོད། འོན་ཀྱང་སྤྱི་ཚོགས་ཀྱི་འཕེལ་རིམ་གྱི་ཁྲོད་དཔལ་འབྱོར་རིག་པ་བ་དང་སྤྱི་ཚོགས་ཚན་རིག་པ་ཁག་ཅིག་གིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྒྲིག་འཛུགས་ཀྱི་བརྒྱུད་གྲོང་གསེབ་དང་ཐག་རིང་ས་ཁུལ་གྱི་ནང་གནས་སྡོད་ཡུལ་མི་ཚོ་སོ་སོའི་ས་གནས་སུ་མུ་མཐུད་འཚོ་གནས་ཐུབ་ཐབས་དང་མི་མང་གི་འཚོ་བ་ཡར་རྒྱས་གཏོང་ཐབས་སུ་མ་འཛུགས་ཕོན་ཆེ་མི་དགོས་པའི་དཔལ་འབྱོར་གྱི་ལས་འཆར་འདྲ་མིན་སྤེལ་འགོ་བཙུགས་ཡོད་པ་རེད། བོད་པའི་བུད་མེད་ཚེ་ཆུ་སྒྲོལ་མ་ལགས་ཀྱིས། 2012ལོར་རང་ཉིད་ཀྱིས་སློབ་སྦྱོང་གནང་བའི་རྒྱབ་ལྗོངས་དང་ཤེས་བྱ་བེད་སྤྱད་ནས་Mountain Resiliency Project ཞེས་ བོད་དང་བལ་ཡུལ་གྱི་ས་མཚམས་སུ་བོད་རིགས་གནས་སྡོད་བྱ་ཡུལ་གྲང་ངར་ཆེ་བའི་ས་མཐོའི་གནམ་གཤིས་དང་དཀའ་ཚེགས་ཆེ་བའི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གློ་སྨོན་ཐང་དང་ནུབ་རི། གོར་ཁ་དང་ཙུམ་བཅས་ཀྱི་ནང་བུད་མེད་དང་གཞོན་སྐྱེས་སོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་ཐབས་གནང་བའི་བརྒྱུད། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཁུལ་དེའི་ཡུལ་མི་བོད་རིགས་རྣམས་ཀྱི་འཚོ་ཐབས་ཡར་རྒྱས་ཀྱི་ཐད་ལས་དོན་གནང་བཞིན་ཡོད་པའི་སྐོར། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་སྙན་སྒྲོན་ཞུ་གི་ཡིན། ཚེ་ཆུ་ལགས་ཀྱིས་འདས་པའི་ལོ་གསུམ་གྱི་རིང་གོང་ཞུས་ལས་འཆར་ཐོག་ཤུགས་སྣོན་བསྐྱོན་པར། ཉེ་དུས་ཕྱི་ཟླ་8པའི་ཟླ་མཇུག་ཨེ་ཤི་ཡ་སོ་སའི་ཊི་ཚོགས་པའི་ངོས་འཛིན་ཐོབ་ནས་ཁོང་2018ལོའི་ཨེ་ཤི་ཡའི་ན་གཞོན་འགོ་ཁྲིད་21གི་གྲས་སུ་འདེམས་སྒྲུག་བྱུང་འདུག། ང་རང་ད་ཨེ་ཤི་ཡ་གི་འགོ་ཁྲིད་གཞོན་སྐྱེས་21ཅིག་ནང་ལ་ཐོན་པ་ཙམ་ནས་ང་རང་དཔེ་མི་སྲིད་དགའ་བོ་དང་སྤོབས་པ་ཤུགས་ཆེན་པོ་ཅིག་སྐྱེས་སོང་། ཨ་ནི་འདི་གི་ད་འདེམས་ཐོན་ལྷན་ཚོགས་ཡོད་ར། ཁོང་ཚོའི་ཚོགས་མི་དེ་ཚོ་གིས་ད་ང་ཚོའི་ལས་ཀ་དེ་ཧ་གོ་བྱས། ཨ་ནི་ཁོ་རང་ཚོས་ད་ག་འདྲ་ལོ་གཅིག་རིང་ག་ཁོ་རང་ཚོས་ག་རྒྱབ་ལྗོངས་ཞིབ་འཇུག་བྱས་ཤག། ཨ་ནི་ཁོང་ཚོས་ཀྱིས་ང་ཚོའི་ལས་ཀ་དེ་ག་ཅི་ད་རི་ཛལ་ཊི་དེ་ཐོག་ནས་དཔེ་མི་སྲིད་དགའ་བོ་བྱུང་ནས་ང་ཚོའི་མིང་ཅིག་ཐོན་ཤག་ར། ཨ་ནི་ད་ང་ཚོ་བོད་པ་དང་ཤོས་འདི་ཨེ་ཤི་ཡ་21ནང་ཐོན་རྒྱུ་འདི་ང་ཚོ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་རེད། ཨ་ནི་ཁོ་རང་ད་ངེད་ཀྱི་མིག་དཔེ་ལྟ་ས་དང་ལམ་སྟོན་བྱེད་ས་དེ་མི་གཅིག་རེད་ར། ཨ་ནི་ད་ཁོ་རང་ནང་བཞིན་ང་རང་དེ་ནས་མིང་ཅིག་ཐོན་ནས་ང་རང་དཔེ་མི་སྲིད་སྤོབས་པ་ཤུགས་ཆེན་པོ་ཅིག་སྐྱེས་སོང་། ཚེ་ཆུ་སྒྲོལ་མ་ལགས་ཀྱིས་བལ་པོའི་རི་རྒྱུད་ཁུལ་གནས་སྡོད་བྱེད་མཁན་ཡུལ་མི་ན་གཞོན་ཚོ་ས་གནས་གཞན་དུ་གནས་སྤོས་བྱེད་མི་དགོས་པར། རང་ཉིད་གནས་སྡོད་བྱ་ཡུལ་ས་གནས་སུ་ཡུན་གནས་ཐུབ་པའི་འཚོ་རྟེན་འཚོལ་ཐབས་ཀྱི་དཔལ་འབྱོར་རྒྱབ་རྟེན་ཐབས་འཚོལ་གནང་སྟེ། སྦྲང་རྩི་ཐོན་སྐྱེད་དང་ཤིང་འབྲས་དང་སྔོ་ཚལ་འདེབས་ལས་ཀྱི་དྲོད་ཁང་གསར་རྒྱག་ལ་སོགས་པའི་ས་མཐོའི་དཀའ་ཚེགས་ཆེ་བའི་ཁོར་ཡུག་དང་གནམ་གཤིས་བཟོད་སྒོམ་ཐུབ་ཐབས་ཀྱི་ལས་འཆར་འདྲ་མིན་སྤེལ་གནང་བར་གྲུབ་འབྲས་ཡག་པོ་ཐོན་བཞིན་ཡོད་པ་ཁོང་གིས་གསུངས་ཀྱིས། Mountain Resilience ང་ཚོ་བོད་དང་བལ་ཡུལ་གྱི་ས་མཚམས་ལ་ལས་ཀ་བྱེད་ནས་ད་ང་ཚོ་ལོ་ལྔ་དྲུག་འགྲོ་ཡི་འདུག། ཨ་ནི་འདི་ནང་ལ་ད་ང་ཚོ་དམིགས་བསལ་ད་སློབ་གྲྭ་དང་གཞིས་ཆགས་དེ་ནས་ཁག་ལ་ང་ཚོ་ལས་ཀ་བྱེད་དུས་སྐབས་དུ་ད་ང་ཚོ་མཉམ་ལས་ཀ་བྱེད་མཁན་མི་སློབ་ཕྲུག་དང་བུད་མེད་དེ་ཚོ་ག་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་ད་སློབ་གྲྭ་ག་ཅིག་ཡང་རི་ཛལ་ཊི་ཡག་པོ་འགྲོ་ཡ་དང་ཨ་ནི་སྤུ་གུ་དང་ཨ་མ་དེ་ཚོ་ག་ཅིག་འཕྲོད་བསྟེན་ཡར་རྒྱས་འགྲོ་ཡ་དེ་གི་དེ་འབྲས་བུ་དེ་ང་ཚོ་མཐོང་གི་འདུག། ཨ་ནི་ང་ཚོ་དཔེ་མི་སྲིད་དགའ་བོ་བྱུང་། དེ་ལས་ཀ་དེ་མུ་མཐུད་ནས་བྱས་ཤུགས་ཆེ་བྱས་སེམས་ཤུགས་སླེབས་ཀྱི་འདུག། ཚེ་ཆུ་ལགས་ཀྱིས་རི་རྒྱུད་ས་ཁུལ་གྱི་ཡུལ་མིའི་འཚོ་གནས་སྲ་བརྟན་ཡོང་ཐབས་སུ་སྤེལ་བཞིན་པའི་ལས་འཆར་དེ་དག་ས་གནས་ད་གའི་ནང་ཡོད་བཞིན་པའི་རང་བཞིན་ཐོན་ཁུངས་བེད་སྤྱོད་བཏང་ནས་ཡུན་གནས་ཐུབ་པའི་འཚོ་གནས་འགན་སྲུང་ཐུབ་རྒྱུ་ཡིན་པའི་སྐོར་ཀོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་བེན་ཨོར་ལོབ་ཡིས་འགྲེལ་བརྗོད་གནང་འདུག། Collapses. What's fantastic about Tshechu's project is that it draws on ongoing community resources to assure that it's sustainable. ཚེ་ཆུ་ལགས་སྔ་ལོ་2017ལོར་ཨ་མི་རི་ཀའི་ཚོང་ལས་ཀྱི་དུས་དེབ་Forbes ཡི་30འི་འོག་གི་30ཞེས་པའི་རྒྱལ་སྤྱིའི་ནང་ལ་སྤྱི་ཚོགས་ཡར་རྒྱས་ཚོང་ལས་གཉེར་མཁན་རྩེ་ཕུད་30ཐམ་པའི་མིང་གཞུང་ཁོངས་སུ་འདེམས་ཐོན་བྱུང་ཡོད་ཅིང་། འདི་ལོ་བསྐྱར་དུ་ཨེ་ཤེ་ཡའི་ན་གཞོན་འགོ་ཁྲིད་21གི་གྲས་སུ་འདེམས་སྒྲུག་བྱུང་བ་དེས་ཁོང་གིས་སྤེལ་བཞིན་པའི་ལས་འཆར་ལ་ཡིད་ཆེས་དང་གདེང་འཇོག་ཐུབ་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་ཁོང་གིས་འགྲེལ་བརྗོད་གནང་གི། ད་ང་ཚོ་Forbes གི་རེ་ཀོག་ནི་ཤན་དེ་རག་པ་རྗེས་ལ་ཨ་ནི་ཨེ་ཤེ་ཡ་21དེ་གི་ད་དེ་འདྲ་ག་ཅིག་མཐོང་སླེབས་དུས་སྐབས་དུ་ང་ཚོ་མཉམ་དུ་ལས་ཀ་བྱེད་མཁན་ད་གང་ཚོ་རོགས་རམ་རག་མཁན་དེ་ཚོ་ཁོ་ཚོ་ང་ཚོ་ལ་ཡང་ཡིད་ཆེས་ཤུགས་ཆེ་སླེབས་འདུག་ར། ཁོ་ཚོ་ཡིད་ཆེས་དེ་སླེབས་དུས་སྐབས་དུ་ང་རང་ཚོ་ཡང་སེམས་ཤུགས་འཕར་གྱི་འདུག། ཨ་ནི་ང་ཚོ་ད་དེ་འདྲའི་ Forbes དང་Asia Society ག་ཅིག་འདི་མཐོང་འདི་ཆེན་པོ་རག་དུས་སྐབས་དུ་ང་ཚོ་བོད་པ་ཚོགས་པ་ཅིག་རེད། ཨ་ནི་བོད་པ་ག་ཅིག་འདི་ང་ཚོ་གི་གནས་ཚུལ་དང་ང་ཚོའི་ག་ཅིག་དཀའ་ངལ་འདི་ཡང་འཛམ་གླིང་སྡིངས་ཆ་སྒང་ལ་སླེབས་ནས་ང་རང་དཔེ་མི་སྲིད་དགའ་བོ་བྱུང་། Thank you, Barbara. It is such an incredible honor sharing this award with such an inspiring cohort of leaders. ཚེ་ཆུ་ལགས་1992ལོར་བལ་ཡུལ་ནང་གི་བོད་པ་སྐྱབས་བཅོལ་བའི་གཞིས་ཆགས་ཇོ་ལ་ཁེལ་དུ་སྐྱེས་གནང་ནས་ཁོང་ལོ་1སླེབས་དུས་ཁོང་གི་པཱ་ལགས་མཉམ་རང་ཡུལ་བོད་ལ་ཕྱིར་ལོག་གནང་སྟེ་1995བར་བོད་ནང་ཁམས་ཀྱི་འབྲོག་ཁུལ་ས་གནས་སུ་གནས་སྡོད་ཀྱིས་2002ལོར་ནང་མི་དང་མཉམ་དུ་ཨ་མི་རི་ཀར་གཞིས་སྤོས་གནང་བའི་རྗེས་སུ། ཨ་རིའི་ནང་གཞི་རིམ་སློབ་གྲྭ་འགྲིམས་པའི་མཐར་ཀོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ནས་ཁོར་ཡུག་ཚན་རིག་དང་དཔལ་འབྱོར་ཡར་རྒྱས་ཀྱི་ཐོག་སློབ་སྦྱོང་མཐར་སོན་གྱིས། ལོ་གཅིག་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷོ་ཨ་མི་རི་ཀའི་ནང་རང་བཞིན་འབྱུང་ཁུངས་སྲུང་སྐྱོབ་དང་འབྲེལ་བའི་ལས་དོན་གནང་བ་དང་། ད་ལྟ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་ནང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ལས་དོན་ཞབས་ཞུ་ལོ་གཅིག་རིང་གནང་བཞིན་འདུག། ལེ་ཚན་འདི་རྩོམ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་། པར་ལེན་གནང་མཁན་པ་སངས་ཚེ་རིང་ལགས། ཡང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་བུད་མེད་ཀྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་མཐོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།